ऑफिस में जाना है। ऑफिस जाना है। ང་ཡ་ཅི་ཨོ་ཕིས་ཁ་ཁ་ཡོད་རེད། ཁ་ཚ་ཚེ་རིང་གི་གཡོག་ཏོ་དེ་ཡག་པོ་དཔེ་ཆགས་ཤག་ཕྱུ་པ་ཡག་པོ་གཡོག་ཤག་ད་སུ་སུ་སུ་གྱོན་སྟངས་སྦྱང་དགོས་རེད་ལེ། ཨེ་འདྲ་མ་བྱེད་ལེ། ཚེ་རིང་རྩ་ལ་མ་ཁྱི་རྒྱུག་ལེ། གཡོག་རོགས་བྱེད་ད་ལབ། སུ་སུ་སུ་གྱོན་ལེ་ཁ་ལོ་ཆུ་སོང་། དངོས་གནས་བྱས་ན་ཕྱུ་པ་ནམ་རྒྱུན་རེ་གུ་ལར་གྱོན་སྟངས་དང་ཁམས་ཆེན་གྱོན་སྟངས་དང་། ཁ་ཁ། སོ་སོ་སི་ཊལ་འདུག་ཨ། ཁམས་ཆེན་སི་ཊལ་དེ་ཀེབ་སུལ་ཅིག་འདུག་ཨ། ཁོ་ཚོ་གི་དཀྱིལ་ལ་ཚུར་གཉེར་མ་ཡོད་རྒྱུ་ཟེར། ད་ཉ་སི་ཊལ་ལ་ཉ་ཕྱུ་པ། མདུན་ལ་གྲུ་པ་འདི་བཏགས་ས། ད་ཁོ་ཁམས་ཆེན་སི་ཊལ་ལ། བདག་པོ་ལ་ཕར་སྤྲད་དུས་ད་ཉ་ཡི་ཅ། ད་ཕྱུ་པ་ཟིང་ཚོ་ཞེ་པོ་ཅིག་གྱོན་སོང་། མདུན་ལ། མདུན་ལ། ཕྱུ་པ་ད་ད། རྐུབ་འདི་ཡར་ཡར་འགྲོ། མཐའ་གཉིས་འདི་སོ་འདྲ་བོ་མར་སླེབས་ཏེ། རེ་གུ་ལར་འདྲ་བོ་སོ། ད་ཚེ་རིང་ལ་གཡོག་ད་ལབ་རང་ཟིང་ཟིང་རེད། ད་སྐུ་མཁྱེན་མི་ཕྱུ་པ། ཨ་ཡོ། ད་ངས་རྟ་དེ་དུང་དཀར་ཕྱི་ལོགས་བཞག་ཡོད། དུང་དཀར་དང་གཡག་27ས་ཕྱི་ལོགས་བཞག་ཞེས། ཨོ་ཁེ། ཚང་མ་ལོ། Good morning, good morning. ད་ད་ལྟ་དེ་བ་ཛར་སླེབས་བསྡད་ཡོད། ཨ་རེ་ད་ད་ལྟ་ཚེ་རིང་ཐུག་སོང་ར། ད་ཁྱོད་ཚོས་ཀོ་མེན་ནང་ལབ་ཡོད་དོ། ཨ་ནི་ཚེ་རིང་ཡང་མིན་ན་རྡོ་རྗེ། ཁོ་གཉིས་ཚོ་ནི་ཕྱུ་པ། ཁམས་པ་ཕྱུ་པ་གོན་སྟངས་བྱེད་ར། ཁོ་རང་གཉིས་ཚོ་སྦྱང་ཟེར། ད་ལྟ་སྦྱང་ཡ་ད་ད་ལྟ་ཁོ་བསྐོལ་རོགས་བྱེད་འོ་ཟེར། རོ། ད་ལྟ་བསྐོལ་ཤེས་བ་ཁོ་རྗེས་ལབ་ཡ་རྗེས་ལབ་རོ། ར་ཡ་ང་རང་ཚོ་ག་དུས་རེ་ཐུག་རེད། ཁོ་གིས་ད་དེ་ཁྱོད་རང་ཚོ་ལ་ཡོད་རང་གཅིག་པ་གཅིག་རྐྱང་བྱེད་ཀྱི་ཡོད་རེད་ད། ཁ་སང་ཚེ་རིང་གིས་སྐྱོན་སྐྱོན་དུ་ཚོ་ཡག་པོ་སྐྱོན་ཤག་ལ་ཟེར་ར། ཡག་པོ་སྐྱོན་ཤག་ཟེར། ད་ད་ལྟ་དེ་རིང་འདིར་ད། ཨ་མ། ཚེ་རིང་། ཁོ་བའི་ཚེ་རིང་། ང་ཚེ་རིང་ཕུན་ཚོགས། ཁོ་བའི་མིང་ཚེ་རིང་ད་ཡ། ང་ཚེ་རིང་ཕུན་ཚོགས་ར། ཁོ་ཚེ་རིང་ཕུན་ཚོགས་བྱས་ད་ལྟ་ཡིན། ངའི་རོགས་པ་གཞན་པ་དེ་མིང་ཚེ་རིང་། བསྟན་འཛིན་ཚེ་རིང་། ཨ་ལས་ཚང་མ་དེ་དང་པོ། ང་ཆ་མ་སོང་། ཡ། ཨ་ཁུ་ཚང་མ་ལོ་གསར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ང་ལོ་གསར་ངས་བཏང་གི་ཡོད། ཁོ་ལོ་གསར་ཉིན་རེད། 2021འགོ་ཚུགས་རེད། ལོ་གསར་འགོ་ཚུགས་ཟེར། ང་ལོ་གསར་ངས་བཏང་ཞིག་ཡོད། ཀྱེ་འདི་འགྲོ་ས་ད་འབྲུག་པ་ཡོད། འབྲུག་པ། འབྲུག་པ་ཆུ་པ་འགྲོ་ས། ཁ་ལོ། ཇ་པོ་ཏོ་ད། ཨ་ལགས། རེན་བོ། རེན་བོ་གང་ཡིན། རེན་བོ། ཝའོ། ཨ་ལ་ལ་ལ། ད་ཕུན་ཚོགས་ཡིན། ཕུན་ཚོགས་ཡིན། ཨོ། བོག་སེ་བོག་སེ་ཉི་མ་ཏག་ཏག་རེད། ད་ལབ་ད་ཡ་ཁོ་ཅི་ཕྱུ་པ་ལ། ཅུ་ནས་ག་ཚོད་སྤྲད་ཡིན། ཁྱོད་རང་ཚོ་ཀོ་མེན་སེག་ཤན་ནང་ལབ་རོགས་བྱེད། ད་ཡག་པོ་ཞིག་ ཕྱུ་པ་ཡག་པོ་ཞིག་ད་དེ། ཡག་པོ་སེར་ཆི་ཚོགས་ཅིག་ཏུ། ཀེ། རྒྱ་གཞུང་ཞུ་ཇ་སི་ད། དེ་དངོས་གནས་ད་འོ་ནི་དེ་ཙང་ཁ་ལོ་རེ་བོད་པ་ཕོ་གསར་མང་ཟེར་ཡ་སྤྱོད་པ་གོ་ཤེས་མི་འདུག་ང་ཡ་གོ་ཤེས་མེད། ང་ཡ་ཡ་མི་གཞན་པ་ལབ་ད་ལ་ཡ་འགྲོ་ད་ཡ་སོ་སོ་སྐྱེ་དམན་ལ་ལབ་ད་ལ་ཡ་འགྲོ། སྤུན་ཀྱག་ལབ་ད་ལ་ཡ་ཅོ། སོ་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 སྦྱང་དགོས་འདུག་ད་ད་པོ་ཀ་མ་ཁོ་རང་ཤེས་མི་འདུག་ད་མི་ཚང་སྦྱང་སྦྱང་སྦྱང་དེ་བར་དུ། ཨེ་འདྲ་ཆི་ཆི་ད་ལ་ཤིང་གི་ད། མི་ཚང་སྦྱང་སྦྱང་ཁོ་སྐྱོན་གྱི་འདི། འདི་ཟེར་ད། འདི་ཧུ་ཌི་སུ་དེ་ཧུ་ཌི། Alright. ད་ཁྱོད་ཚོ་གཅིག་ལབ་སོང་ཟེར། ཧུ་ཌི་འདི་བཙོང་ཡ་ཡོད་རེད། ཡིན་ནའི་ད་ཏིས་ཅིག་སྒུག་རོགས་བྱེད། ད་བི་ཌིའོ་ཏིས་རྗེས་ལ་སླེབས་རེད་ཡ། འདི་ཧུ་ཌི་འདི། ངས་རྒྱབ་དང་ཐུབ་དང་། ངའི་སྤུན་ཀྱག་ཨོ་དེ་རེད། ངའི་སྤུན་ཀྱག་ཁོ་གི་ཧུ་ཌི་འདི་སྟོན་རྒྱུ་རེད། ཡ་ཁོ་བུའི་ཧུ་ཌི་འདི་སྟོན་རྒྱུ་རེད། ཁོས་ད་ལྟ་འདི་བོད་ག་ཡ་ལ་བཙོང་གི་ཡོད་རེད། ཁྱོད་རང་ཚོ་གལ་སྲིད་བོད་ག་ཡ་ཡོད་ཡིན་ན། ཁོ་གི་ཕར་བཙོང་གི་ཡོད་རེད། མང་པོ་དཔེ་ཀ་ལར་འདྲ་མིན་མང་པོ་རེད། རི་མོ་འདྲ་མིན་མང་པོ་རེད། ཁྱོད་ཚོ་བོད་ག་ཡ་གི་ཚོང་ཁང་ལྟ་རོགས་བྱེད། ཚོང་ཁང་མིན་ཟེར་འདྲ་ཆེ་ལ་དེ་འདྲ་མང་པོ་འདུག་ལྟ་རོགས་བྱེད། ང་ཚ་ལ་བི་ཁོ་བཞག་ཡོད་རེད། ཨ་ནི་ངེད་ཀྱིས་ད་ལྟ་འདི་དུས་ཚོད་སྟོན་བྱེད་པ་ངེད་རྗེས་ལ་ཁྱོད་ཚོ་ལ་ད་གེ་ལ་གེ་ཆུ་བོ་ང་ཚ་ལ་ཧུ་ཌི་འདྲ་མི་འདྲ་མང་པོ་བཞག་ཡོད་རེད། འོ་དེ་ངས་ད་ལྟ་ཁྱོད་ཚོ་རྗེས་ལ་སྟོན། བུ་མོ་དང་བུ་མོ་ག་ཚོད་མིན་ཚང་མ་ངས་ལ་གེ་ལ་གེ་ཆུ། ད་ཆུ་བོ་ཀུན་ཚན་པ་ཞེ་ཞེ་ཁྲ་བས་མེད་གོ་ཤེས་ཅན་ཅན་ཁྲབ་ཏུ། ག་རེ་ག་ཁྲབ་ཏུ། རྟེན་འབྲེལ་འཛུམ་ལུ། ད་ང་འདི་མ་ཤེས་མ་མ་ར། ཨོ་འདི་འདི་ཁྲབ་འཛིན་པ་ཁྲབ། འཛིན་པ། བང་། ག་རེ་དེའུ་ཁྲབ་ས། མ་རེད་ཏིག་ཏག་ཏིག་ཏག་ས་ཡག་པོ་དང་ཡག་པོ་ར་དཔེ་ཡག་པོ་ཤོར་གི་འདུག་འདི་ཀོ་ར་དཔེ་ཡག་པོ་གོ། འདྲེ་ད་ཁྱེད་ར་ཤོར་མི་འདུག་དེ་ག་ར། འོ་དེ་ད་མཇུག་མ་ཆུང་ཚོ་གོར་ཤི་ཁྲབ་ན་ཨེ་འདྲ་འགྲོ་དགོས་འདུག་ད། རྩ་དེ་ནས་མ་ཁྲབ་མ་གཏོགས་ཡོད་ཁག་པོ་འདུག་གི་དོ། རྐང་པ་ཐོག་དོ། ཐོག་རེད་ཨ་མ། ཕྱུ་པ་ནག་རོག་གི་ནག་པོ་ཟེར། ཨ་ལོ་ད་ཆུ་གྱོན་མེད་པ་ད། ཕྱུ་པ། གོན་ད། ཅེ་ལེན་ཇི་དེ་བ། ཁྱོད་ཕྱུ་པ་ཅིག་གྱོན་ད་ཡ་ཅེ་ལེན་ཇི། ཁྱོད་ཕྱུ་པ་ཅིག་གྱོན། ཁྱོད་ཉི་མ་ཧབ་ཏ་གཅིག་རང་ཕྱུ་པ་གྱོན་ད། ཡ་ཡ། དངོས་གནས། དངོས་གནས་ལ་སང་ཉིན་གྱོན་ད། གྱོན་པས། སང་ཉིན་ད་མ་སང་། འདི་རེད་དང་པོ་ར་ཅེ་ལེན་ཇི་ལ། ལོ་གསར་དུ་ཚང་མ་གོན་གོ་ར། ཇ་ཆེ་མི་འདུག་ཁོ་རང་ལ་ཐེང་ཀིའུ་ལབ་ཡིན་ད། ཕྱུ་པ་ཡག་པོ་ཞུ་ཞུ་གྱོན་སོང་། ང་རང་ཚོ་ཚང་མ་ཕྱུ་པ་གྱོན་འགྲོ་དེ། ད་ང་གཟའ་ལྷག་པ་ཕྱུ་པ་གོན། ང་ནམ་རྒྱུན་རང་གོན་མི་འདུག་ད་ང་གཟའ་ལྷག་པ་ཕྱུ་པ་གོན། འདི་གཟའ་ལྷག་པ་ཕྱུ་པ་གོན་ནས་ཤོག་ཨ་ནི་ངས་ལྟ་བ། ངས་གཟའ་ལྷག་པ་ལ་ཕྱུ་པར་ཅ་ལེན་ཇི། གཟའ་ལྷག་པ་དང་། ཁྱོད་ཁྱོད་ལ་ཟེར་ངས་གོ་ཚུལ། ཕྱུ་པ་གོན་ནས་ཤོག་ཨ་ནི་ལྟ་བ། ཐེང་ཀིའུ་ལབ་ཡིན་ད། Thank you so much. ཨ་ནི་ཁོ་ཅིག་ཕྱུ་པ་གོན་སྟངས་དང་ཕྱུ་པ་གི་གང་ལྟར་ག་འདྲ་གྱོན་སོང་ལ་གྲངས་ཀ་དེ་10་ནས་ག་ཚོད་སྤྲད་ཁྱོད་ཚོ་ལབ་རོགས་བྱེད། ག་རེ། ང་འདི་ལས་ཀ་ཡིན། ཨམ་བྷ་ནི། ཨམ་བྷ་ནི། ཨམ་བྷ་ནི་རེད་ལེ། ད་ད་ཅི་བ་ལ་ཚེ་རིང་གིས་ང་ལ་ཕྱུ་པ་གཡོགས་སོང་། ད་ཅི་ཡར་ལས་དེ་རེ་སི་ཕྱིན་པ་དུ་དུ་དུ་མ་ཕུད་པ་ཕྱུ་པ། ད་ད་ལྟ་ང་རང་ཕྱུ་པ་དེ་ང་རང་རང་ཅག་གོན་ཡིན། ད་ཁྱོད་ཚོ་ཅིག་ལྟ་རོགས་བྱེད། ག་འདྲ་འགྲོ་ཞིག་འདུག་ང་རང་གཅིག་པུ་གོན་ཡིན། ང་རང་རང་གོན་ཡིན་པ། རྒྱབ་ག་འདྲ་ཆགས་ཡོད་ན་ཧ་གོ་མ་སོང་། ད་ད་རང་གྱོན། ཏིས་དཀའ་ལས་འདུག་ད་གྱོན་ཡ། དེ་ཏིས་ན་གི་འདུག་ཡ་ལག་པ། ཤོལ་ཌར་ཏིས་ན་གི་འདུག་ཕྱི། ཏིས་ཨེ་རེད་ཆེ་དཀའ་ལས་ཞིག་འདུག་ད་འདི་ག་ལ་འདི་གྱོན་སེམས་ས། གྲང་མོ་ར་དེ་རིང་ཇིམ་ཡོད་མ་རེད། དེ་རིང་ང་ཚོ་ཕ་དེ་ག་སེ་ཨེ་ལུ་རོ་ཌི་རེད་པ། ཨེ་ལུ་རོ་ཌི་ཨེ་ལུ་རོ་ཌི། ཨོ་ཁེ། དེ་དེ་ཞུ་ང་རེད། ཕྱུ་པ་ང་ར་གོན་རྒྱུ་དེ་ག་འདྲ་འདུག་ལབ་རོགས་བྱེད། ལ། ཡང་ཚེ། ཨོ་ཁེ། ད་ཐང་ད་ང་ཚོ་དེ་ཨེ་ལུ་རོ་ཌི་སླེབས་ཚར་ཡིན། རྒྱབ་ལོགས་ལ་འདི་བཞག་ཡིན་པ་ག་རེ། ཚེ་རིང་དང་ཀྲོ་མི་དང་མི་ལི་དང་གང་ཚ་ཁྲིད་ལེ་ངའི་སྦག་སྦག་ལ། རྗེས་མ་འདི་བཟོས་རེད་དེ། སྦག་སྦག་རྒྱབ་ལོགས་ལ་འདི་ཡོད། ཅ་ལག་བླུགས་ས་རུ་60་བཞག་ར་འཁོར་ལོ་བཏགས་ར། ཅ་ལག་དབོར་གི་ཡོད་ཡ། པིག་ཨབ་ཊྲག་འདྲ་བཟོས་རེད། རྒྱབ་ལོགས་ཁོ་གཉིས། རྒྱབ་ལོགས་ལ་ཁོ་གཉིས་བཞག་ཡ་ཅེ་འོ་དེ་འདྲ་རེད། ཨ་དེ་རིང་ག་ཅིག་གནམ་གཤིས་དེ་ཡག་པོ་ཞེ་ཅིག་འདུག་ཡོང་སྟེ་ད། དེ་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 ག་རེ་མགྱོགས་པོ་འདུག་དེ་རིང་ཁོང་ཚོ་ལ་ངའི་ཕྱུ་པ་དེ་གཡར་འོ་ཟེར་ད། དེ་རིང་ཕ་པའི་པ་རི་ག་ཅིག་ཕྱུ་པ་དེ་གྱོན་གི་འདུག་དེ་རིང་ངའི་ཅིག་ཕྱུ་པ་དེ་གཡར་རོགས། སྒོར་མོ་100 100། སོ་རི། སྒོར་མོ་100། སྒོར་མོ་500 500། སྒོར་མོ་500་གཡར་འོ་སོ། སྒོར་མོ་500། 500་ལ་གྱོན། པར་སྐར་མ་10་རིང་ག་ལ་པར་ཁ་ཤས་ཤིག་བརྒྱབ། དེ་རིང་ཏིས་ཅིག་སྦྱང་ཡས་དེ་ཚོའི་མཐོང་ཡས་ཞིག་ད་མི་འདུག་གང་གང་ཁ་ཤས་ཁ་ཤས་འདུག་ཁ་ཤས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 ། ཨོ་ཁེ། ད་ག་བྱས་མི་འདུག་ཞེ་དྲག་ཞེ་དྲག་ཡོད། ཏིས་སྐོར་ར་ཇས་ཆི། དེ་རིང་རྒྱུན་རིང་པོ་ཅིག་ལ་ཡེ་ལོ་རོཌ་སླེབས་སོང་། ཡེ་ལོ་རྒྱུན་རིང་པོ་ཅིག་ལ་ཡེ་ལོ་རོཌ་སླེབས་སོང་། དེ་རིང་གཟའ་ཉི་མ་བྱས་ག་བྱས་མི་འདུག་ཕར་ཞིག་འགྲོ། ཨ་ནི་དེ་མི་ལི་ནི་མགྱོགས་པ་ཞིག་འདུག་དེ། མི་ལི་སིམ་ཐོའི་ཅང་སུ་ར་མི་འདུག་མི་ལི་དེ་ཤ་དེ་ཤ་དེ་ཤ་དེ་དེ་དེ་ཅོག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 ་དེ་འདྲ་མགྱོགས་པོ་འདུག་བ་ཕུ་རེ། ཨོ་ཁེ། ཚང་མ་ལོ། ད་ང་གཉིས་ད་ཅི་ཝོག་ཕྱིན་ནས་ཚུར་སླེབས་ཡིན། སྦག་སྦག་ཕར་བཞག་ཡིན། ཕར་ལ་སྒོ་མར་ཤི་སྟེ་ཤ། ཁྱོད་ཚོ་དེ་ཕྱུ་པ་དེ་ག་ར་གྱོན་ཡ་མ་འགྲོ་ཆེན་དཀོན་མཆོག་གསུམ། རྒྱ་དེ་ཚོ་ད་མི་འདྲ་མིག་ཆེན་པོ་ཆེན་པོ་གདང་གི་འདུག་ད། དེ་ནས་ཁ་ཡར་རེད། སྙིང་རྗེ་མོ་མཐོང་གི་ཡོད་ཟེར་ལ། ཡིན་ཉའོ་མཐོང་གི་ཡོད་ཟེར་ལ་ར། लगता है इस साल लोसार जल्दी आने वाला है। लोसार जल्दी आने वाला है ལབ་ཅོ། འོ་དེ་འགྲོ་ཅི་རེད། ཨ་ནི་ད་ངས་ཁྱོད་ཚོ་འདི་ལོག་ར་ཕྱུ་པ་གྱོན་ནས་ཉི་མ་ག་ཚོད་གསུམ་པ་རང་བཞི་པ་རེད། ད་དེ་ཁྱེད་རང་ལོག་ནས་འགོ་ཚུགས། དྲན་པ་བརྗེད་ཤི་ད་ཉི་མ་གསུམ་པ་རེད་བཞི་པ་རེད་ཅིག་རེད། ད་ད་ལྟ་དེ་རིང་ང་ག་རེ་ཤེས་ཟེར་ན་ང་རང་ང་རང་གྱོན་སྟངས་ཤེས་ཟེར་ད། གཅིག་ཁ་སང་ ཁ་སང་ཀ་མེན་ནང་ལ་མཐོང་ཟེར། ཨོ་ཁ་སང་ཚེ་རིང་གིས་གཅིག་ང་ཚོ་ངའི་ཚེ་རིང་ངའི་རོགས་པ་ཚེ་རིང་ཡོད་ཁོ་གིས་སྐྱོན་སྟངས་ཤིག་བསླབས་སོང་། གཅིག་དེ་རིང་ཚེ་རིང་ཚེ་རིང་འདིར་དང་ལི་ལི་ཚེ་རིང་ཡོད། ཁོ་སྐྱོན་སྟངས་ཤིག་བསླབས་སོང་། ད་འདི་གཉིས་ཡར་མར་གཉིས་ཆ་ཀམ་པི་ཊི་ཤན་བྱས་ནས་ངས་དེ་རིང་གྱོན་ཡོད་པ་ང་རང་ང་རང་གྱོན་ཤེས་སོང་། ནས་ད་གྱོན་ཤེས་ཟེར་ན་པྲོ་པར་ཧ་གོ་མ་སོང་། ཁྱོད་རང་ཚོ་ཀ་མེན་ནང་བྲིས་རོགས་གྱིས། དེ་ལ་གཅིག་འདི་ཀ་མེན་ནང་བྲིས་འདུག་ཡ། ག་འདྲ་ག་འདྲ། འདི་ད་འདི་རེད་ཤག་འདི་ད་ཡོ་ཁམས་པ་གྱོན་སྟངས་ཨེ་འདྲ་མ་རེད་ལ། ངས་ལ་ང་འོ་དེ་ལ། ཁ་ལས་ཆུ་ཁ་ལས། གསལ་བཤད་བྱས་རེད་ཅེ་ན་ཡོ། ང་ཁམས་པ་མེད། ང་དབུས་གཙང་ཡིན། ང་རང་དབུས་གཙང་གི་ཆོས་བརྒྱུད་དེ་ངས་གྱོན་ཤེས་འདུག་འདི་ན་ཞིག་གཡོག་ཤེས་འདུག་ངས་གི་འོ་དེ་ལ་པོ་ཤི་རོ། ཁོ་ར་ཆི་ཡིན། གཞན་པ་ཁམས་པ་ག་ཅིག་ཡིན་ན་དེ་ཞོར་རྒྱབ་ལོགས་ཞོར་རྐུབ་སོ་18་19་རུ་ཤོར་ཨ་ཙི་མོ་ཟེར་ལས་ཤག་རྐུབ་སོ་མང་པོ་ཡོད་ལས་ཤག་མང་པོ་ཡོད་རེད་ད་དེ་ས་ཅིག་ཏོ། གཅིག་ག་ལ་ལྟ་ཡ་ད་ཡིན་ན་མང་པོ་ཡོད་རེད། ད་ན་ཁོ་ལ་ད་ལྟ་ཡ་ད་ནི་ཁེ་གུ་ཅིག་མི་འདུག་ཡ། ཕུལ་པི་ལེན་རེད་འདུག་ཡ། ངས་གི་དེ་པི་ལེན་ན་ནི་ སྙིང་རྗེ་སྙིང་རྗེ་པི་ལེན་རེད་འདུག་སྙིང་རྗེ་ནི་མ་ ད་ཡ་མི་འདུག་པི་ལེན་འགྲོ་པི་ལེན་ཡིན་དུས་པི་ལེན་ལ་ཡང་ཅིག་གྱོན་སྟངས་ཡང་ཨིན་ཏྲ་རེ་དབུས་གཙང་ག་ཅིག་གྱོན་རེ་བྱས་ན་འདི་ལུགས་སྙིང་རྗེ་མོ་མཐོང་གི་འདུག་ཡ། གཙང་མ་རོ་ཅིག་འོ་དེ་རེད། ཨ་ནི་ཚེ་རིང་གཞན་པ་ག་འདུག་དེ་རིང་ཀ་མེན་ཁ་སང་ཀ་མེན་ལ་ཡང་ཚོ་ལ་ཅིག་ལབ་འདུག་ཡ། रात गई बात गई ལ་སོ། ཨོ་ཧོ། कहाँ जा रहा है? अच्छा। ཁོང་ཚོ་དེ་ཇིམ་ཚང་གི་རོགས་པ། ཕྱུ་པ་འོང་ད་ཀོན་ཊི་ནིའུ་གྱོན་རོགས་བྱེད་ལས་དེ་ར་ཡིན་པ་ཆེ། དེ་ངེད་ཀྱི་བི་ཌིའོ་དེ་དེ་ག་ར་ཙམ་བཞག་ར། དེ་རིང་ངེད་ཀྱི་རིལ་ཚ་བོ་ཅིག་བཟོས་ཡིན་ར། ཕལ་ཆེར་དགོང་དག་སུ་དེ་བླུག་ག་ཡིན། ཁྱོད་རང་ཚོ་འདི་བི་ཌིའོ་ལས་ཚར་རྗེས་ནས་ངས་ཕལ་ཆེར་དགོང་དག་སུ་དེ་བླུག་ཚར་ཡོད་ཀྱི་རེད། ཉག་ཅིག་ཨིན་སི་ཊ་གྷ་རམ་དེ་ཨ་པུ་ཀརྨ་10་རེད། འོ་དེ་ལ་ཕོ་ལོ་བྱེད་རོགས་གྱིས། ངེད་ཀྱི་རིལ་སྙིང་རྗེ་མོ་ཅིག་བཟོས་ཡོད། འོ་དེ་ལྟ་རོགས་གྱིས་ཁྱོད་རང་ཚོ་ར། ཕྱུ་པ་གྱོན་ནི་རེད། ཧའི་ནེག་དེ་གཅིག་གྱོན། གང་ལེ་ཐ་ཀོཊ་གཅིག་གྱོན། བ་ལ་ཕྱུ་པ་དེ་བཏགས་གྱོན། ཧང་གོ་གྱོན། ད་དེ་འདྲའི་རོགས་རེད། སིན་དང་པོ་དང་གྱོན་སྟེ། ཨ་འདྲ་སྙིང་རྗེ་མོ་བཟོ་བའི་སིན། སན་སེཊ། ཉི་མ་གོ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 ། ཉི་མ་གོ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 ་རེད། ཡ་ཡ། དེ་ནི་ཚང་མ་ལོ་ཚེ་རིང་། དེ་ཀ་མེན་བྲིས་ཤོག་ཨ། དེ་ཡང་ཀ་མེན་ངས་ལན་རྒྱག་གི་ཕྱིར་ད། ཚེ་རིང་ཚང་མ་ལོ། Bye bye, see you tomorrow.